ཉིན་གསུམ་པ་གི་རྩེད་ཕྲན་གཉིས་པ་དེ་རྡ་ས་གི་རུ་ཁག་དང་སྤོན་ཊ་ཆོལ་གསུམ་གྱི་རུ་ཁག་མཉམ་དུ་འགྲོ་གི་ཡོད། ཨ་ནི་རྩེད་མོ་ཕན་ཚུན་བར་ལ་རྟེན་འབྲེལ་བཟང་པོ་དང་ཨ་ནི་ཅིག་ཕན་ཚུན་བརྩེ་བ་དང་ཨ་ནི་གུས་ཞབས་ཀྱི་ཐོག་ནས་ལག་པ་བཀྲ་ཤིས་བདེ་ལེགས་ཀྱི་ལག་པ་བཏང་ནས་རྩེད་ཕྲན་གཉིས་པ་དེ་སྤོན་ཊ་ཆོལ་གསུམ་དང་རྡ་རམ་ས་ལ་བར་ལ་འདུག་ཆགས་བསྡད་ཡོད་རེད། ཨ་ནི་གང་མང་མང་ལན་སྤྲད་རོགས་གྱིས། ཨ་ནི་ཨིན་སྐད་ཐོག་ཞུས་ན་ཁོ་མེན་ཊི་སྤྲད་རོགས་གྱིས། སྲིད་ཀྱི་བཀྲ་ཤིས་བདེ་ལེགས་ཅིག་རེད། ཨ་ནི་ཇི་ལྟར་ང་ཚོའི་དྲ་རྒྱ་དེ་གསལ་པོ་ཡག་ཆེན་པོ་ཡོད་རེད་ཞུ་ཡ་ཡིན། སྨོན་ལམ། རྡ་ས་ཆིག་སྒྲིལ་རུ་ཁག་གི་ རྡ་ས་ཚོ་ད་འགོ་བཙུགས་གནང་སོང་། རྩེད་མོ་སྤོན་ཊ་སྟོད་གཡོགས་ཨང་གྲངས་8པ་རྒྱབ་སྲུང་བ་སྤྲད་གནང་སོང་། སྟོད་གཡོགས་ཨང་གྲངས་2པ་གི་ནང་ལོགས་སྤྲད་གནང་སོང་། སྟོད་གཡོགས་ཨང་གྲངས། བསྐྱར་འཐེན་རེད། རྣམ་པ་ཚོ་གཟིགས་དང་། དེ་རེད་ད། གཟུ་དཔང་གི་ཐག་གཅོད་དེ་མཐའ་མའི་གི་ཐག་གཅོད་རེད། ད་དེ་ནང་ལོགས་བཏང་སོང་། ཁ་ཐུག་ཀི་པར། ཨ་ནི་གོ་ར་བ་གིས་ཕྱི་ལོགས་ལ་གཞུས་ནང་ལོགས་བཏང་གནང་སོང་། ནང་ལོགས་དཔེ་ཡག་པོ་འགྲོ་སོང་། ད་ནང་བཞིན་སྟོད་གཡོགས་ཨང་གྲངས་14་ར། སྟོད་གཡོགས་ཨང་གྲངས་14། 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 ད་ཁོ་གི་ནང་ལོགས་འཛུལ་རེད་ཤག་ནང་ལོགས་འཛུལ་དུས་དཔེ་ཡག་པོ་སྤྲད་གནང་སོང་། སྟོད་གཡོགས་23། ད་ཡིན་ཡང་ད་ལྟ་དེ་བརྗོད་མ་སོང་། རྡ་ས་ཨ་ནི་རྒྱབ་སྲུང་བ་གིས་དཔེ་ཡག་པོ་ཁོ་རང་རུ་ཁག་སྤྲད་སོང་། དེ་ནས་ནི་ནང་ལོགས་བཏང་གནང་སོང་། རྡ་རམ་ས་ལ་རུ་ཁག་ཡིན་ནི་ཡང་གོ་ར་བ་ཏག་ཏག་ནང་ལོགས་མཆོངས་སོང་། ཡིན་ནའི་གོ་ར་བ་གོ་ར་བ་ལ་ནང་ལོགས་གཞུས་སོང་། ད་ནང་བཞིན་གྱི་ཨ་ནི་སྟོད་གཡོགས་ཨང་གྲངས་5པ་ལ་རག་སྟེ་ནང་ལོགས་བཏང་ཡ་ཆེད་དུ་དཔེ་ཡག་པོ་བཏང་གནང་སོང་། སྟོད་གཡོགས་ཨང་གྲངས་11། 11། 11། 11། གྲུ་ཟུར་དོག་ཐིག་གོ་ར་བ་ཡོད་རྒྱུགས་སོང་། ང་རྗེས་གོ་ར་བ་ལག་པ་སྙོབ་མ་སོང་། གཡོན་ཕྱོགས་ཀྱི་མདུན་སྐྱོད་པ་གིས་ཞེ་དྲག་ཡག་པོ་ཁྲིད་ནས་མི་གཉིས་ལ་མགོ་སྐོར་བཏང་ནས་ད་མཐུན་པ་གིས་ཧ་ཅང་ཡག་པོ་བྱས་སོང་། དངོས་གནས་འདི་ཚད་དང་ལྡན་པ། གནམ་གཤིས་ཡག་པོ་འདུག་ཆར་པ་རྒྱག་ཡག་གི་གནས་སྟངས་མི་འདུག་ཧ་ཅང་ཡག་པོ་འདུག་དཔེ་ཡག་པོ་གཞུས་སོང་། སྒོ་གི་གཞུས་སོང་། ཡིན་ནའི་ ཨ་ནི་སྤོན་ཊ་11་གིས་ཧ་གོ་བྱས་དཔེ་ཡག་པོ་བཏང་གནང་སོང་། བར་སྲུང་བ་གིས་ནི་རྣམ་པ་ཨང་གྲངས་7པ་ལ་དཔེ་ཡག་པོ་བཟོ་ལྟ་བཟོས་སོང་། ནང་ལོགས་བཏང་གནང་སོང་། ཨ་ནི་ཁོ་གིས་བཀག་ཡ་ཐབས་ཤེས་བཏང་། ཡིན་ནའི་བཀག་ཐུབ་མ་སོང་། ཨང་གྲངས་3པ་རེད། ད་དུང་ཕྱིན་ནང་ལོགས་གཞུས་སོང་། ཨ་ནི་ད་དུང་ནང་ལོགས་དེ་དཔེ་ཡག་པོ་གཞུས་སོང་། ད་དེ་ཧ་ཅང་ཡག་པོ་སྤྲད་སོང་། ད་དེ་ཉེན་ཁ་ཆེན་པོ་ཆགས་སོང་། དེ་གོ་སྐབས་རྩ་ཆེན་པོ་ཆགས་སོང་། ཡིན་པས་ནས་རིན་པོ་ཆེ་མཆོག་ལ་མྱུར་དུ་གློད་གྲོལ་ཡོང་བ་གི་དེ་འདྲའི་ཆེད་དུ་ང་ཚོ་དེ་རིང་གི་ཨ་ནི་དེ་ཅིག་གི་ཁྱབ་བསྒྲགས་ཅིག་ཆགས་ནས་ཨ་ནི་ང་ཚོ་ཡང་བསྐྱར་རག་སོང་། 21ལ་རག་སོང་། ད་དེ་ནི་ལྟ་ཞིག་ནམ་ཕྱིན་སོང་། ད་དེ་རེད་ད། ཧ་ལས་པ་ཧ་ལས་པ་བཞི་པ་གི་དཔེ་ཡག་པོ། ད་ཕལ་ཆེར་གོ་སྐབས་འདི་དེ་གཅིག་འདུག་ཡིན་པས་ནས་ཡང་ཏེས་ཅིག་ཞུ་ངེས་ཡག་པོ་ཞུ་སོང་ན་ད་འདི་གོ་གི་ཡོད། ད་དེ་དེ་ངས་ཞུ་གི་ཡིན་པ། དངོས་གནས་དྲང་གནས་ཚད་དང་ལྡན་པ་ཡག་པོ་ཞུས་སོང་ལ། ཁོ་རང་གི་ཅིག་དེ་བདུན་པ་དེ་དཔེ་ཡག་པོ་ཁྲིད་སོང་། 14ལ་སྤྲད་གནས་སྟངས་འདུག་ཡིན་པས་ནས་ཁོ་རང་གི་བྱེད་པོ་བཏང་སོང་། 17། དེ་ཧ་ལས་པ་ཡག་པོ་སྤྲད། 10པ་ལ་གོ་སྐབས་འདི་རྩ་ཆེན་པོ་ཞེ་པོ་ཞིག་རེད། ཡིན་པས་ཡིན་ན་ཡང་ཁོ་ར་བ་གྲུང་པོ་འདུག་ཏག་ཏག་ཅིག་གི་གོ་སྐབས་འདི་ངེས་དེ་ཡོད་རེད། དེ་སྲིད་དང་ང་ཚོ་བསྐྱར་འཐེན་གྱི་བོད་ཀྱི་བརྙན་འཕྲིན་གྱི་བསྐྱར་འཐེན་གྱི་ཞབས་ཞུ་དེ་རེད། ཨོ། འདི་དཔེ་དཀྱིལ་ཐང་དེ་ཡག་པོ་ཞེ་པོ་ཅིག་འདི་ཡག་པོ་ཞེ་པོ་སྤྲད། ད་འདི་གནད་འགག་ཆེན་པོ་ཆགས་ཀྱི་ད། ཝའོ། ཡིན་པས་ནས་10པ་ལ་རག་སོང་། འདི་དང་མཉམ་དུ་ལ་དེ་རིང་ང་ཚོས་ཀྱི་སྤོན་ཊ་ཆོལ་གསུམ་གྱི་དབང་གྲགས་རྡོ་རྗེ་ལགས། ལགས་སོ། རྣམ་པ་གཉིས་ཆ་ལོག་ལ་ཡ་བཀའ་དྲིན་ཤིན་ཏུ་ནས་ཆེ་ཆེ།